བསྟན་རྩ་བའི་བླ་མ་རིན་པོ་ཆེ་བདག་གི་སྤྱི་བོར་པདྨའི་གདན་བཞུགས་ནས་བཀའ་དྲིན་ཆེན་པོས་དབུ་བརྙེས་ཤིང་གསུངས་པའི་སྐུ་གསུང་ཐུགས་ཀྱི་དངོས་གྲུབ་ཐོབ། གང་ལ་དབང་བའི་བྱིན་རླབས་ཐོབ་ལ་ཞབས་ལ་འགྲོ་ཞིང་འགྲོ་རྒྱལ་བའི་དགོངས། གཞན་ཕན་ཕྲིན་ལས་ཕྱོགས་བཅུ་ཀུན་ཏུ་རྒྱས། སྙིང་པོའི་བསྟན་འཛིན་མཆོག་ལ་གསོལ་བ་འདེབས། ཁྱད་པར་བསྟན་པ་ཕྱོགས་ནས་ད་ལྟའི་བར། རིམ་བྱོན་བརྒྱུད་པའི་བླ་མ་ཐམས་ཅད་ཡེ་ཤེས་གཅིག་ཏུ་བསྡུས་པའི་རྗེས་སུ་ཞུགས། རྩ་བའི་བླ་མ་རྣམས་ལ་གསོལ་བ་འདེབས། སྐྱབས་གནས་ཀུན་འདུས་བླ་མ་རིན་པོ་ཆེ་དྲིན་ཅན་ཆོས་ཀྱི་རྗེ་ལ་གསོལ་བ་འདེབས། མཉམ་མེད་བཀའ་དྲིན་ཅན་གྱི་ཐུགས་རྗེས། འདི་ཕྱི་བར་དོ་ཀུན་ཏུ་བྱིན་གྱིས་རློབས། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། གསང་དང་ལམ་གྱི་ཡོན་ཏན་རྣམས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། མ་བསྒོམས་པ་སངས་རྒྱས་ལམ་དུ་བྱེད་པ། འཕོ་བའི་རྣལ་འབྱོར་གྱི་གདམས་ངག་ཟབ་མོ་འཆད་པར་བྱེད་པ་ལ། སྔོན་འགྲོ་སྦྱང་བ་དང་དངོས་གཞི་ལས་ལ་སྦྱར་བ་གཉིས་ཡོད་པ་ལས་དང་པོ་སྦྱང་བའི་སྔོན་དུ། རླུང་ལངས་དགོས་ཤིང་དེ་ཡང་སྔོན་དུ་བཤགས་པ་བྱ་དགོས་པས་དེའི་སླད་དུ་དམིགས་པ་འདི་བཞིན་དུ་མཛོད། མདུན་གྱི་ནམ་མཁར་རྩ་བརྒྱུད་ཀྱི་བླ་མ་ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཚོགས་བསམ་གྱིས་མི་ཁྱབ་པ། སྤྲིན་གྱི་ཕུང་པོ་ཆེན་པོ་གཏིབས་པ་དང་མངོན་སུམ་ལྟ་བུར་བཞུགས་པའི་སྤྱན་སྔར་ཁྱེད་རང་རྣམས་འཁོད་ནས་ཡུལ་ཁྱད་པར་ཅན་འདི་རྣམས་ལ་སྒོ་གསུམ་གུས་པའི་སྒོ་ནས་ཕྱག་འཚལ་ཞིང་དུས་རྟག་ཏུ་ཡི་དམ་དུ་བྱའོ་སྙམ་པའི་འདུན་པ་དང་བཅས། ཚིག་འདི་དག་གི་རྗེས་ཟློས་མཛོད། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས། མགོན་པོ་འོད་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་རྫོགས་པའི་སངས་རྒྱས། མགོན་པོ་འོད་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་མགོན་པོ་འོད་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མི་འཁྲུགས་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མི་འཁྲུགས་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་མི་འཁྲུགས་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམ་པར་གཟིགས་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམ་པར་གཟིགས་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམ་པར་གཟིགས་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་གཙུག་ཏོར་ཅན་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་གཙུག་ཏོར་ཅན་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་གཙུག་ཏོར་ཅན་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཐམས་ཅད་སྐྱོབ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཐམས་ཅད་སྐྱོབ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཐམས་ཅད་སྐྱོབ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་འཁོར་བ་འཇིག་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་འཁོར་བ་འཇིག་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་འཁོར་བ་འཇིག་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་གསེར་ཐུབ་ལ་ཕྱག་མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་གསེར་ཐུབ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་རྫོགས་པའི་སངས་རྒྱས་གསེར་ཐུབ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་འོད་སྲུང་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་འོད་སྲུང་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་འོད་སྲུང་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་བདེ་བར་གཤེགས་པ་བརྒྱད་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་བདེ་བར་གཤེགས་པ་བརྒྱད་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་བདེ་བར་གཤེགས་པ་བརྒྱད་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་བདེ་གཤེགས་སོ་ལྔ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་བདེ་གཤེགས་སོ་ལྔ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་བདེ་གཤེགས་སོ་ལྔ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། རྒྱལ་བ་སྲས་བཅས་ཀུན་ལ་ཕྱག་འཚལ་ཞིང་། རང་གཞན་སྡིག་བྱང་དགེ་བ་ཅི་འདི་ནི། མཁའ་མཉམ་འགྲོ་བའི་དོན་དུ་བསྔོ་བས། དེ་མི་ཀུན་གྱི་འཕགས་པ་ལ་ངོ་ཅི་ཞིག་འཁོར་འདས་གནས་པའི་སྲིད་གསུམ་གྲོལ། ཚོགས་བསགས་ཞིང་ཁམས་བདེ་བ་ཅན་གྱི་གནས། གནས་མཆོག་པདྨའི་དབུས་སུ་ལྷུན་གྲུབ་ཏུ། རྫོགས་སངས་རྒྱས་ལ་དལ་འབྱོར་ཐོབ་པར་ཤོག། དེ་ལྟར་སྡིག་པ་བཤགས་པའི་སྦྱོར་བ་སྔོན་དུ་སོང་ནས་དངོས་གཞི་བཙན་ཐབས་སུ་འཚང་རྒྱ་བའི་གདམས་ངག་གསན་པ། འཕོ་བའི་རྣལ་འབྱོར་བྱེད་པ་ཡིས། མི་སེམས་མ་ཡེངས་པར་དམིགས་པ་དེ་བཞིན་དུ་མཛོད། ཁྱེད་རང་རྣམས་ཀྱི་ལུས་ཡི་དམ་རབ་ཏུ་གསལ་བའི་སྤྱི་བོར། ངོ་བོ་རང་རང་གི་རྩ་བའི་བླ་མ་ཡིན་པ་ལ་རྣམ་པ་མགོན་པོ་འོད་དཔག་ཏུ་མེད་པ་སྐུ་མདོག་དམར་པོ་ཞལ་གཅིག་ཕྱག་གཉིས་མཉམ་གཞག་གི་སྟེང་ནས་ལྷུང་བཟེད་བདུད་རྩིས་གང་བ་བསྣམས་པ། སྐུ་ལ་མཚན་བཟང་པོ་32། དཔེ་བྱད་བཟང་པོ་80ཡིས་བརྒྱན་པ། ན་བཟའ་ཆོས་གོས་ངུར་སྨྲིག་རྣམ་གསུམ་གསོལ་བ། འོད་དང་འོད་ཟེར་གྱི་ཚོགས་བསམ་གྱིས་མི་ཁྱབ་པས་སྤྲོས་པ། ཞབས་གཉིས་བྱམས་པ་འཁོར་ལོའི་ཤུགས་དང་། ཁྱེད་རང་གི་ཚངས་བུག་གཡས་གཡོན་དུ་ཞབས་མཐིལ་གཉིས་གཏད་ནས་བཞུགས་པའི་མོས་པ་མཛོད། ཁྱེད་རང་གི་ལུས་ལྟེ་བ་ནས་སྤྱི་གཙུག་གི་བར་དུ་རྩ་དབུ་མ་ཁྱད་ཆོས་བཞི་ལྡན་ཡང་ན་སྤྱི་བོ་ཚངས་བུག་ཏུ་ཟུག་པ་དེ། བླ་མ་འོད་དཔག་མེད་ཀྱི་རྩ་དབུ་མའི་མས་སྣ་དང་ཁྱེད་རང་གི་རྩ་དབུ་མའི་ཡར་སྣ་གཉིས་སྤྱི་བོ་ཚངས་བུག་གི་སྒོར་ཟངས་དུང་ཁ་སྤྲོད་པ་ལྟ་བུར་ཡོད་པའི་མོས་པ་མཛོད། དེ་ནས་ཁྱེད་རང་རྣམས་ཀྱི་སྙིང་གར་སེམས་ཉིད་ཀྱི་ངོ་བོ་ཡི་གེ་ཨ་ཡིག་དཀར་པོ་ཡར་འཕུར་ལ་ཁད་པ་ཅིག་གསལ་བཏབ་ནས་སྤྱི་བོའི་བླ་མ་འོད་དཔག་མེད་ལ་སྐྱབས་གནས་ཀུན་འདུས་སུ་ཤེས་པའི་སྒོ་ནས་མོས་གུས་གདུང་ཤུགས་དྲག་པོས་གསོལ་བ་འདེབས་པའི་ཚིག་འདི་དག་གི་རྗེས་ཟློས་མཛོད། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་འོད་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་འོད་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་མགོན་པོ་འོད་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། སྐྱབས་སུ་མཆིའོ། དུས་གསུམ་སངས་རྒྱས་ཐམས་ཅད་འདུས། དངོས། སྐྱབས་གནས་བླ་མ་མཆོག་དང་དབྱེར་མེད་པའི། དྲིན་ཅན་འོད་དཔག་མེད་ལ་གསོལ་བ་འདེབས། ཚེ་འདི་བློ་ཡིས་གཏོང་བར་བྱིན་གྱིས་རློབས། སྐྱོན་མེད་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། བདག་འཛིན་རྩད་ནས་ཐོན་པར་བྱིན་གྱིས་རློབས། ལམ་མཆོག་འཕོ་བ་འབྱོངས་པར་བྱིན་གྱིས་རློབས། འཆུག་མེད་མཁའ་སྤྱོད་བགྲོད་པར་བྱིན་གྱིས་རློབས། དག་པའི་ཞིང་དུ་སྐྱེ་བར་བྱིན་གྱིས་རློབས། བསམ་དོན་ཡིད་བཞིན་འགྲུབ་པར་བྱིན་གྱིས་རློབས། དུས་གསུམ་སངས་རྒྱས་ཐམས་ཅད་འདུས་པའི་དངོས། སྐྱབས་གནས་བླ་མ་མཆོག་དང་དབྱེར་མེད་པའི། དྲིན་ཅན་འོད་དཔག་མེད་ལ་གསོལ་བ་འདེབས། ཚེ་འདི་བློ་ཡིས་གཏོང་བར་བྱིན་གྱིས་རློབས། སྐྱོན་མེད་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། བདག་འཛིན་རྩད་ནས་ཐོན་པར་བྱིན་གྱིས་རློབས། ལམ་མཆོག་འཕོ་བ་འབྱོངས་པར་བྱིན་གྱིས་རློབས། འཆུག་མེད་མཁའ་སྤྱོད་བགྲོད་པར་བྱིན་གྱིས་རློབས། དག་པའི་ཞིང་དུ་སྐྱེ་བར་བྱིན་གྱིས་རློབས། བསམ་དོན་ཡིད་བཞིན་འགྲུབ་པར་བྱིན་གྱིས་རློབས། དུས་གསུམ་སངས་རྒྱས་ཐམས་ཅད་འདུས་པའི་དངོས། སྐྱབས་གནས་བླ་མ་མཆོག་དང་དབྱེར་མེད་པའི། དྲིན་ཅན་འོད་དཔག་མེད་ལ་གསོལ་བ་འདེབས། ཚེ་འདི་བློ་ཡིས་གཏོང་བར་བྱིན་གྱིས་རློབས། སྐྱོན་མེད་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། བདག་འཛིན་རྩད་ནས་ཐོན་པར་བྱིན་གྱིས་རློབས། ལམ་མཆོག་འཕོ་བ་འབྱོངས་པར་བྱིན་གྱིས་རློབས། འཆུག་མེད་མཁའ་སྤྱོད་བགྲོད་པར་བྱིན་གྱིས་རློབས། དག་པའི་ཞིང་དུ་སྐྱེ་བར་བྱིན་གྱིས་རློབས། བསམ་དོན་ཡིད་བཞིན་འགྲུབ་པར་བྱིན་གྱིས་རློབས། ཞེས་གསོལ་བ་བཏབ་ནས་དེ་ནས་ངས་ཕལ་ཆེར་བརྗོད་པའི་གནས་སྐབས་སུ་ཁྱེད་རང་གི་སྙིང་ག་ཡི་ངོས་ཡོད་པའི་སེམས་ཉིད་ཀྱི་ངོ་བོ་ཡི་གེ་ཨ་ཡིག་དཀར་པོ་དེ་ཉིད་ལ་ཨ་ཡིག་གཉིས་པ་ཞིག་མར་མེ་གཅིག་དང་ཉེར་གཅིག་གི་ཚུལ་དུ་བྱུང་སྟེ་རྩ་དབུ་མའི་ལམ་ནས་ཡར་སོང་། རྩ་བོ་ཆེ་མདའ་ནམ་མཁའ་ལ་འཕངས་པ་བཞིན་དུ་སོང་སྟེ་སྤྱི་བོའི་བླ་མ་འོད་དཔག་མེད་ཀྱི་ཐུགས་ཀར་ཐིམ་པས་ཐུགས་ཡིད་རོ་གཅིག་ཏུ་འདྲེས་པའི་མོས་པ་མཛོད། ཡང་བཀྲ་ཤིས་བརྗོད་པའི་གནས་སྐབས་སུ་བླ་མ་འོད་དཔག་མེད་ཀྱི་ཐུགས་ཀ་ནས་སེམས་ཉིད་ཀྱི་ངོ་བོ་ཡི་གེ་ཨ་ཡིག་དཀར་པོ་དེ་ཉིད་རྩ་དབུ་མའི་ལམ་ནས་མར་ རྒྱང་མཐོང་ནས་བྱ་བབས་པ་བཞིན་དུ་སོང་སྟེ་ཁྱེད་རང་རྣམས་ཀྱི་སྙིང་གར་ཡོད་པའི་སེམས་ཀྱི་ངོ་བོ་ཡི་གེ་ཨ་ཡིག་དཀར་པོ་དེ་ཉིད་ལ་སིབ་ཀྱིས་ཐིམ་པའི་མོས་པ་མཛོད། ངས་ཁྱོད་ལ་གྲོགས་དོན་བྱས་པ་ཡིན་པས། ཧེ། ཧེ། འཆི་མེད་བདུད་རྩིའི་ཚོགས་བསམ་གྱིས་མི་ཁྱབ་པ་ཕབ་ནས་ཁྱེད་རང་གི་ལུས་ཀྱི་སྤྱི་བོ་ཚངས་པའི་བུ་ག་ནས་མར་ཞུགས་ལུས་ཀྱི་འདབ་གཙང་ཁང་ཐམས་ཅད་ལ་ཁྱབ་པས་འཆི་བ་མེད་པ་ཚེ་ཡི་དངོས་གྲུབ་ཐོབ་པའི་མོས་པ་མཛོད། ན་མོ་བྷ་ག་ཝ་ཏེ་ཨ་པ་རི་མི་ཏཱ་ཡ། མཁྱེན་བརྩེ་ནུས་མཐུ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་མཱ་སམ་བུདྡྷ་ཡེ་ཏེ། ཏཾ་བྷི་བྷི་མ་བྷི་ཨ་པ་རི་མི་ཏ་བྷི་ཨ་པ་རི་མི་ཏ་བྷི་ཛྙཱ་ན་སམ་པ་ར་ཏ། ཨོཾ་སརྦ་སཾ་ག་པ་རི་ཤུདྡྷ་དྷརྨ་ནི་ག་མ་ན་སྭ་མི་ག་ཏ་སྭ་བྷཱ་ཝ་བི་ཥུ་ན་མ་ན་པ་རི་ཝཱ་རེ་སྭཱ་ཧཱ། ཨ་མ་ར་ཎི་ཛཱི་ཝིནྟ་ཡ་སྭཱ་ཧཱ། ཨ་མ་ར་ཎི་ཛཱི་ཝིནྟ་ཡ་སྭཱ་ཧཱ། ཨ་མ་ར་ཎི། ཨོཾ་ཨ་མ་ར་ཎི་ཛཱི་ཝིནྟ་ཡ་སྭཱ་ཧཱ། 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 མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པ་དེ་ཉིད་འོད་དམར་པོ་རང་བཞིན་དུ་བསྟིམ་ཡེ་ཤེས་ནི་ཁྱེད་རང་རྣམས་ལ་ཐིམ། ཁྱེད་རང་ལ་འཆི་བ་མེད་པའི་ཚེ་འགྱུར་བ་མེད་པའི་ལང་ཚོ་རྟག་བརྟན་གཞོན་གཞོན་དང་འདྲ་བ་མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པའི་སྐུར་གྱུར་པའི་མོས་པ། སྤྱི་བོ་ཚངས་པའི་བུ་ག་རྒྱང་ཐག་ཁ་བྱེ་བ་ལྟ་བུ་དེ་ཉིད་ཀྱི་འོད་དམར་པོའི་རང་བཞིན་ཅན་གྱི་རྡོ་རྗེ་རྒྱ་གྲམ་ཞིག་གིས་ཡོངས་སུ་བཀང་བའི་བསྐལ་པའི་རླུང་གིས་ཀྱང་གླགས་མི་རྙེད་པར་གྱུར་པའི་མོས་པ་མཛོད། འདི་ནི་ཉིན་གསུམ་བྱ་མ་དག་དག་པའི་ཞིང་ཁམས་བདེ་བ་ཅན། པདྨའི་སྙིང་པོའི་ཚུལ་འདིས་སྐྱེ་བ་ལེན་པར་ཤོག། པདྨ་འདམ་གྱིས་མ་གོས་ལྟར། སྲིད་གསུམ་དྲི་མས་མ་གོས་ཤིང་། སྲིད་པའི་པདྨ་ལས་འཁྲུངས་ཏེ། བདེ་བ་ཅན་དུ་སྐྱེ་བར་ཤོག། བདེ་བ་ཅན་གྱི་སངས་རྒྱས་འོད་དཔག་མེད་པར་ཤོག། སྨོན་ལམ་དག་པའི་འཁྲུངས་ས་ཡི། ཞིང་མཆོག་དེ་རུ་སྐྱེ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། ཟམ་པ་ཆད་ཅིང་རབ་ཏུ་བསྔོ་བར། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བརྟན་པའི་བྱིན་རླབས་དང་། དགེ་འདུན་མི་ཕྱེད་བརྟན་པའི་བྱིན་རླབས། བསྔོ་བ་སྨོན་ལམ་བཏབ་སྟེ་འགྲུབ་པར་ཤོག།